everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་རེ་བ་ལ་ཁྱེད་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ཡ་ཝིག་ཨེན་ཡིན་དུས་ཙམ་པ་ཨ་ནི་ང་དང་ཨ་ཅག་ཡ་ཅོ་ཅོ་རམ་ལ་ཐུག་ག་འགྲོ་དགོས་བསམ་སོང་། ཅོ་ཅོ་ནང་ལ། ཨ་ནི་ད་ནི་ད་གྲ་སྒྲིག་བྱེད་ས་ཡིན་ར། ཨ་ནི་ཐོན་ཡིན། ཨ་ནི་ང་ཚོ་ལམ་ཁ་འགྲོ་འགྲོ་གི་བྱེད་ར། ཨོ་ཁེ། ཨོ་ཁེ། ད་ང་རང་གཉིས་ཡ་ག་རེ་མེ་ཊོ་ནས་ཡར་ཐོན་ནས་སྒང་ལ་སླེབས་ཚར་ཡིན་ར། ཨ་ནི་དེ་ནས་ཡ་ག་རེ་མེ་ཊོ་ལམ་ཁ་ནས་ཅོ་ཅོ་རུ་བར་དུ་དེ་འགྲོ་ཡོད་ས་རེད། སྐར་མ་5་6་ག་ཚོད་འགྲོ་ཡིན་ན་མང་པོ་རེད་དེ་འགྲོ་མི་འདུག་ད་ང་རང་འགྲོ་དེ་ཡོད། ཡ་ད་ས་ཆ་དེ་ནས་ད་ཞིག་ནང་དུ་སླེབས་ཡོད། ཡ་གནམ་གཤིས་གྲང་མོ་དཔེ་འདུག་དེ་རིང་རླུང་ཡོད་གྲང་མོ་རྒྱག་དེ་ཞིག་དེ་བརྙན་པ་ཟིན་ཙོག་ཞིག་འདུག་གེ། ཁམ་བུ་བ་ཅི་ཡ་དེ་འདྲ་རོ་ང་ཚོ་ཨིན་ནི་པར་པལ་དུ་ཅི་ཡ་ཨིན་འདི་ཏེབ་འགྲོ་རེ་ཞིག་དེ། དེ་ད་ང་རང་ད་ལྟ་ཡ་ཅ་ལག་ཅིག་ཉོ་ག་སོང་ཟེར་ཚོང་ཁང་འཇོག་འཇོག་རེ་ཞིག་ཡང་འཛུལ་ཡོད་དང་། བཟོ་བ་ཁ་ཐུག་རེད་བཞག་ཚོང་ཁང་ཆུང་ཆུང་ཅིག་མི་ཤེས་མི་འདུག་དེ། འཛམ་གླིང་གི་བག་ལེབ་ཆེ་ཤོས་ལས་ཀྱི་རྒྱ་སྐྱེད་ཆེ་བག་ལེབ་དཔེ་ཆེན་པོ་ཞིག་འདུག་ད་བས། ད་ཉོས་ཚར་ར་དེ་རྩིས་རྒྱག་དུས་ལི་ཆེ་མ། དེ་རིང་ང་ཚོའི་ཚོང་ཁང་ཡོད་ཆེན་པོ་ཞིག་རེད་ལེན་པ། ཡར་འཛུལ་ད་ཁ་ཐུག་མར་འཛུལ་ཡ་ཡོད་རྒྱུ་ཆེ། ཐུང་ཡ་རིན་འཛོ་ཤི་མ་ཤི་འདུག་ད་དེ་ན། ཡ་ད་དེ། ང་ཚོ་ཡིན་ལམ་ཁ་འདུག་ཟིན་འགྲོ་འདུག་ཡོད། ད་དེ་རིང་དངོས་གནས་ཧང་སང་ཡ་གནམ་གཤིས་གྲང་མོ་རེད་རྒྱ་ཆེ། ཀེམ་ར་འདི་ཁྱི་དེ་ར་ཡ་ལག་པ་ཀེམ་ར་རུ་འཛུལ་རོགས་བྱས་ཀྱང་མོ་པ་ཡིན་ན་འདི་ཁྱི་དེ་ར་ཡ། ལག་པ་རུ་འཁྱག་ཡིན་འདུག་མོ་གུ་གུལ་ལ་ལྟ་འགྲོ་དེར་ད། ཨ་ཡོ། ཅོ་ཅོ་ཡི་ནང་ས་ར་འོ་ཅི་ནི། ང་ཚོ་ཧ་གོ་མི་ད་ཤེས་ལ་ཅི། ཨོ་ལ་ལ་ནི། བིལ་ཌིང་འདི་འདྲའི་རིང་པོ་ནི་ཡོད་ད་དེ་ཡིན་ལ། ཧ་ང་ཚོ་རེ་ཕྱིན་ནས་འགྲོ་དེ་ཡོད་ད་ད། ཡ་དེ་སྐར་མ་2་ཞིག་འགྲོ་དགོས་འདུག་ར། ད་འདི་རྗེས་ནས་མཇལ་ཡོང་གོ་ཚང་མ་ལོ། ཡང་ད་ཅོ་ཅོ་ནང་ཁྲིད་སླེབས་ཚར་སོང་། སྤང་གི་མདོག་ཁ་པོ་ཞིག་འདུག་ནང་ཁྲིད་ལ་ནི། ཕ་གི་གེ་ཊི་ནག་པོ་ཞིག་འདུག་དེ་ནས་ཡར་འཛུལ་ཡ་རེད་ས། ད་ནང་ནས་འགྲོ་དེ་ཡོད། ནང་ན་ད་ནང་ག་ནང་སླེབས་ཚར་སོང་། ལམ་ཁ་ལ་མ་ཁྱེད་གཉིས་བུ་མོ་དེ་ཚོ་ད་དེ་འགྲོ་ནང་། ཡ་ད་ཕ་ལོར་ཁ་ཤས་ཤིག་འགྲོ་གི་འདུག་ཕྱི་ན་ཅོ་ཅོ་པེ་ཅེ་ཕ་ལོར་གང་འདུག་ཞིག་དེ་ཡོད་ས་རེད། དེ་གང་མཇལ་ཡོང་ཚང་མ་ལོ། ད་ཁོ་ཁོ་ཧྲ་ཟིག་གི་དེ་ཅི་ད་ཡ་མ་རེད། ཨ་ཙི་མ་ད་ག་ཅིག་ཡོད། རང་དེ་ཕོན་ད་ག་ལེན་པས། ཕོན་ད་ག་ལེན། ད་ཅོ་ཅོ་ཁོ་རང་སྙིང་རྗེ་བི་ཇེར་དང་། མོག་མོག་ཟེར་དེ་ཡོང་རེ་ཆེ། ད་མོ་ཡང་མོག་མོག་མ་ཟེར་ར་ཁ་དར་འདི་རེད་ད། དུ་མ་ཤེས། ད་མོག་མོག་ཚ་བོ་རེད་ད་ལ་དེ་ཤེས། མོག་མོག་དེ་ཡ་ཙོས་རེད་ཤེས། ཤི་ལ་སྟོན་གོ་གོ་ཁྱོད་སུ་ལ། ཅོ་ཅོ་ནང་ག་ཅོ་བ་རན་ཌ་ནས་མ་ག་རེ་ག་རེ་མཐོང་གི་འདུག་ལས་བྱ་དེ། ཨུଇ། ཨ་ནི་ཨོ་སྤང་ལ་དེ་འདྲ་ཡོད་དེ། ཨོ་ཁེ། འདི་ད་ག་རང་རེད་ཕྱིན་ན་ད་ལྟ་ད་ཡོད་དེ་གྲང་མོ་འདུག་ཡོད་དེ་རླུང་ཤུགས་ཆེན་པོ་ཡོད་ད་ར། དབྱར་ཁ་ཡིན་ན་ཚ་བོ་ཞིག་ཞིག་ཡོད་ས་རེད། ཁོ་རླངས་པ་ཚོ་རེད་ཁོ་རང་པ་སི་ཏའོ་ཏོ། ང་ཚོ་མོག་མོག་ཟ་ཡ་རེད་ཆི། ད་ང་ཚོ་དེ་ཟ་ཡ་པུ་ར་གྲ་སྒྲིག་བྱས་ཏེ་ཞིང་ཁ་དེ་གྲ་སྒྲིག་བྱས་ནས་སྒུག་བསྡད་མོག་མོག་འདི་ཚོ། སུ་དེ་ལས་སུ་ཡིན་འདུག་མོག་མོག་ཟ་ཡ་གྲ་སྒྲིག་གང་ཚ་ད་དྲི་ལ། ཏུང་ཏུང་ད་ཏུང་། ད་ཡག་པོ་ཟ་རི་མི་ཤེས། ཁ་ལག་ཟ་རྒྱུ་ར། ད་ང་ཚོ་ཡང་ལོག་བསྡད་ཡོད། ད་དེ་འདི་ཆ་ཙ་ཞིག་ད། ངས་སྤྲོ་ཞིག་པ་མ་རེད་ད། དེ་ནག་ཁུང་ཡོད་ར་འོ་དེ་གི་ཁོ་ན་ལའིཊ་སླེབས་འདུག་འདྲ་ཞིག་ད་དེ་གཡས་གཡོན་ལ་འདྲེ་འདུག་ རེད་ཤག་ནའིཊ། ཞོགས་པ་ཞོགས་པ་སླེབས་ར་ད་ད་ལྟ་དེ། ནང་ཁུལ་གྱི་མ་ཕར་འགྲོ་དེ་ལས་བྱ། ད་ལོག་དེ་འོ་རེད་ཕྱིན་ན། འདི་ལ་དེང་སང་ནང་ཁུལ་མགྱོགས་པོ་ཡོད་ཆགས་འདུག་ཨོ་ལའིཊ་ཡག་པོ་སླེབས་འདུག་ད། ད་ལྟ་ཡོ་ནང་ལོགས་སླེབས་ཚར་ཡིན། ཅོ་ཅོ་འགྲམ་ནས་འགྲོ་ཐུག་ག་འགྲོ་ཚུར་ནང་ལ་སླེབས་ཚང་མ་བྱས་ཚར་ཡིན། དེ་ནས་དེ་ཆུ་ཆགས་སོང་། ཨ་ནི་བི་ཊུ་བི་ནས་མང་པོ་མང་པོ་རེ་ཞུ་འགྲོ་བྱས་ར་མ་ཅོ་ཅོ་ང་ཚོ་སྐད་ཆ་རུ་ཤི་ཕར་འགྲོ་འདི་བྱས་ཨ་ནི། ཏིས་ཏིས་ངས་ད་དེ་ཕྱིན་ར་ང་ཚོ་ཁ་ལག་ཟ་རྒྱུ་རུ་དང་ཏིས་ཏིས་ཅིག་ཞུ་ཕྱིན་ར་དེ་མ་ཤེས་མང་པོ་འདི་ཞུ་བྱས་ར་མ་སོང་ང་ཚོ་སྐད་ཆ་རུ་ཤི་འདི་ཕྱིན་དེ་དེ་ཡིན། ཨ་ནི་ད་ངའི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་པ་རེ་བ་ཡོད། ཨ་ནི་ཡོང་ད་རིང་ད་ངས་ཅོ་ཅོ་ཡ་ཐེངས་མ་དང་པོ་ངས་ཅོ་བི་ཌིའོ་ནང་ལོགས་ལ་སླེབས་རེད། ཨ་ནི་འདི་ག་ལ་ང་ཚོ་རྒྱུན་རིང་པོ་དཔེ་བྱས་ནས་ཐུག་སོང་ར་ཅོ་ཅོ་ག་ཅན་ཅོ་ཅོ་ལས་ཀ་འགྲོ་འགྲོ་འདི་བྱེད་དུ་ཐུག་ཡ་ར་མི་འདུག་འོང་དེ་གི་ཅིག་བྱས། ཨ་ནི་ངས་ཁྱེད་ཚོ་ལ་ང་ཅོ་ཅོ་ཅིག་སྟོན་འོང་བསམ་ས་འོ་དེ། ཨ་ནི་ད་ག་རང་ཡིན། ངའི་རེ་བ་ལ་ཁྱེད་ཚོ་ལྟད་མོ་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། གལ་སྲིད་ལྟད་མོ་ཆེན་པོ་བྱུང་ན་ལའིཀ་བྱེད་ཡ་དང་ཤེར་བྱེད་ཡ། ཨ་ནི་ཁོ་མེན་ཊི་སྤྲད་ཡ་དྲན་པ་མ་བྱེད་རོགས་གནང་། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཚང་མ་ལོ་ཚེ་རིང་། Peace, bye bye. And next video ལ་མགྱོགས་པོ་མཇལ་ཡོང་གོ། Bye bye, good night.